འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པ་པོ་ངའི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་དུས། ད་དེ་སྔོན་ངས་བརྙན་ཐུང་ཅིག་བཟོས་ཡོད་རེད། ད་དེ་ག་རེ་རེད་ཟེར་ཙམ་པ། ད་ཧུ་ཐི་སི་ལོ་ཡ་དྲག་ཤོས་དམག་དཔུང་དེ་གིས་ད་སོ་ཏི་ཨ་ར་པི་ཡ་གི་ནང་ལ་གི་གྲུ་གཟིངས་ལ་དྲག་རྒོལ་བྱས་ནས། ད་འཛམ་གླིང་ནང་ལོགས་ལ་དམག་འཁྲུག་གསར་པ་ཅིག་འགོ་བཙུགས་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་གནད་དོན་དེ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཛ་དྲག་ཇེ་ཆེ་འགྲོ་བཞིན་པ་དེ་ག་རེ་ཟེར་ཙམ་པ། ད་ཕན་ཚུན་ཁོ་གཉིས་རྒྱལ་ཁབ་གཉིས་བར་ལ་དྲག་རྒོལ་བྱེད་རེས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་25ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ད་ཡེ་མེན་ནང་ལོགས་ལ་ཡོད་པའི་གི་ཧུ་ཐི་སི་དྲག་ཤོས་དམག་དཔུང་འདི་དང་། དེ་ནས་ཁོང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཡིན་པའི་གི་སོ་ཏི་ཨ་ར་པི་ཡ་ཟེར་ཡ་འདི་གཉིས་བར་གྱི་ད་དམག་འཁྲུག་འདི་ཛ་དྲག་ཇེ་ཆེ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཉི་མ་ཁ་ཤས་གོང་ལ་ཧུ་ཐི་སི་ལོ་དྲག་ཤོས་དམག་དཔུང་འདི་གི་མཚོ་དམག་དཔུང་གི་ཐོག་ནས་སོ་ཏི་ཨ་ར་པི་ཡ་གི་སྣུམ་གྱི་གྲུ་གཟིངས་གཉིས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ནི་ལ་རེད། དེ་མ་ཟད་པའི་གི་དེའི་གི་རྗེས་ལ་ཨ་ནི་སོ་ཏི་ཨ་ར་པི་ཡ་གི་ས་ཐོག་ལ་དེ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་དེ་འདྲ་ཡིན་ན་ཁོ་གཉིས་ས་མཚམས་འབྲེལ་བའི་གི་ད་ལྟ་སོ་ཏི་ཨ་ར་པི་ཡ་གི་ལྷོ་ཕྱོགས་ལ་ཡོད་པ་དང་། དེ་ནི་ཡེ་མེན་དང་ཐད་ཀར་ས་མཚམས་འབྲེལ་བསྡད་པའི་གི་ཇི་ཛང་གྲོང་ཁྱེར་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་ནང་ལོགས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་དང་འབྲེལ་བའི་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། སོ་ཏི་ཨ་ར་པི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་བརྒྱབ་པའི་གི་སྒྱོགས་མདེལ་དེ་འདྲ་གཉིས་མར་ནུས་མེད་བཏང་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ཡིན་པ་ཡིན་ནའི་ཧུ་ཐི་སི་དྲག་ཤོས་དམག་དཔུང་གི་མགྲིན་ཚབ་པ་ཡ་ཡ་ས་རི་ལོ་ཡ་འདི་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ཁོ་རང་ཚོ་གི་ད་རེས་སོ་ཏི་ཨ་ར་པི་ཡ་གི་ས་ཐོག་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དྲག་རྒོལ་དངོས་སུ་ཐེབས་ཡོད་པ་ལ་ཁོ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་རེ་ཡོང་དུས། དེ་ནས་དེ་ལ་དགྲ་ལན་གྱི་ཚུལ་དུ་ད་སོ་ཏི་ཨ་ར་པི་ཡ་གི་དངོས་སུ་ཡེ་མེན་གྱི་ས་ཐོག་ལ་ཕར་དྲག་རྒོལ་བྱེད་ཡ་དངོས་སུ་དེ་རིང་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་ཛ་དྲག་གི་གནས་ཚུལ་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་མུ་མཐུད་ནས་སོ་ཏི་ཨ་ར་པི་ཡ་གི་གྲུ་གཟིངས་ལ་དྲག་རྒོལ་བྱས་པ་དང་ས་ཐོག་ལ་དྲག་རྒོལ་བྱས་ཡོང་དུས། དེ་ནས་དེ་ལ་ད་སོ་ཏི་ཨ་ར་པི་ཡ་གི་ཆེས་ཐོག་མ་ཡེ་མེན་གྱི་ས་ཐོག་ལ་ཕར་དྲག་རྒོལ་བྱས་པའི་གི་གནད་དོན་ཆགས་ཡོང་དུས། འདིའི་གི་ཁོ་གཉིས་བར་གྱི་དམག་འཁྲུག་དེ་ད་ཛ་དྲག་ཇེ་ཆེར་འགྲོ་བའི་གི་ཅི་ཟེར་གི་རེད། གནས་སྟངས་ཅིག་ཆགས་ཡོད་པ་མངོན་གསལ་དོད་པོ་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་སོ་ཏི་ཨ་ར་པི་ཡ་གི་ཕར་དྲག་རྒོལ་བྱེད་རྒྱུ་དེ་ད་ག་ནང་ལ་བྱས་འདུག་ཟེར་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་དྲག་ཤོས་དམག་དཔུང་གིས་མུ་མཐུད་ནས་ཁོ་རང་ཚོ་ལ་དྲག་རྒོལ་བྱེད་ཡོང་དུས། དེའི་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ད་ལྟ་ད་ཡེ་མེན་ཟེར་རྒྱུ་དེ་གཙོ་བོ་ལྷོ་དང་བྱང་གཉིས་ལ་བགོས་བཞག་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ད་ལྷོ་ཕྱོགས་དེ་ཡིན་ན་ད་གཙོ་བོ་མཚོ་དམར་པོ་དང་ཐད་ཀར་འབྲེལ་བསྡད་པའི་གི་དེ་འདྲ་གི་དང་། དེ་ནས་ཡེ་མེན་གྱི་རྒྱལ་ས་ས་ན་ལོ་ཡ་དེ་ཚོ་འདི་གི་མངའ་ཁོངས་ནས་ཡོད་བསྡད་པ། དེ་ནས་གཙོ་ཆེ་བ་གི་ས་ཆ་དེ་ཚོ་ད་ལྟ་ལྷོ་ཕྱོགས་ངོས་སུ་ཡོད་བསྡད་པ་ཤེས་བསྡད་མི་འདུག་དེ་ཡིན་ཙམ་པ་ད་དེ་ལྷོ་ཕྱོགས་ངོས་དེ་དྲག་ཤོས་དམག་དཔུང་འདི་གི་དབང་སྒྱུར་འོག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་མཚོ་གི་གྲུ་ཚུགས་གྲོང་ཁྱེར་གལ་ཆེ་ཤོས་ཅིག་ཡོད་བསྡད་པ་དེ་འདྲ་ཤེས་བསྡད་ཡོད་རེད། ད་ལྟ་ཡེ་མེན་ནང་ལོགས་དེ་དེ་གི་མིང་ལ་ཧུ་ཌེ་ཌ་ Port City ལོ་ནས་དེ་འདྲ་ཅིག་མི་འདུག་ད་དེ་ནང་ལོགས་ལ་ཨ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་གི་དམག་གི་དམག་སྒར་དང་ལྟེ་གནས་ཧ་ལས་པ་གི་ཆེན་པོ་དེ་འདྲ་མང་པོ་ཡོད་བསྡད་པ་ཤེས་བསྡད་ཀྱི་འདུག་དེ་ཆི་རེད་ཟེར་དུས་ཙམ་པ་ཁོང་ཚོ་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་ཁ་གཏད་རྒྱག་དགོས་ན་གཙོ་བོ་གཅིག་དེ་མཚོ་གི་ཆུ་ལམ་ཅིག་ཡོད་རེད་བ། འདི་བཀག་རྒྱུ་འདི་ནི་རེད། ད་འཛམ་གླིང་ནང་ལོགས་ཆུ་ལམ་གལ་ཆེ་ཤོས་གཅིག་དེ་མཚོ་དམར་པོ་གི་ཡོད་བསྡད་པ། དེ་ཡི་ཉེ་འགྲམ་ཏག་ཏག་དྲག་ཤོས་པ་གི་དེ་ནང་ལ་ཡོད་བསྡད་པ་ཟེར་གི་རེད་བ། དེ་ཆགས་བསྡད་ཡོད་རེད། ད་ལྟ་མཚོ་ཆུ་ལམ་དེ་གི་མིང་ལ་བབ་ཨལ་མན་ཌེབ་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཡི་བཀག་སོང་བ་ཡིན་ན་དེ་ནི་ཧ་ལས་པ་གི་འཛམ་བུ་གླིང་ཤེས་ཡོད་ལ་ཡང་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡ་གི་དེ་འདྲ་གི་མཚོ་ལམ་གལ་ཆེན་ཞིག་རེད་དེ་མི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ཡོད་ཚར་དུས་ཁོང་ཚོ་གི་ཨ་ནི་དམག་དཔུང་དམིགས་བསལ་གྱི་ལྟེ་གནས་དེ་འདྲ་དེ་ནི་གྲུ་ཚུགས་གྲོང་ཁྱེར་ཧུ་དེ་ད་ལོ་ཡ་འདིའི་ནང་ལོགས་ལ་ཡོད་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་སོ་ཏི་ཨ་ར་པི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་གི་དམག་གི་དམག་སྒར་ཡོད་ས་གི་ཧུ་དེ་ད་ལོ་ཡ་གི་གྲུ་ཚུགས་གྲོང་ཁྱེར་འདི་ནང་ལོགས་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་སོ་ཏི་ཨ་ར་པི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་གྲུ་ཚུགས་གྲོང་ཁྱེར་འདི་ནང་ལོགས་ལ་དྲག་རྒོལ་བྱས་ནས་ཧུ་ཐི་སི་གི་དམག་གི་དམག་སྒར་མང་པོ་ལ་གཏོར་རྒོལ་དངོས་སུ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་གནས་ཚུལ་ཛ་དྲག་བྱུང་ནས་བཟུང་སོ་ཏི་ཨ་ར་པི་ཡ་གི་དགྲ་ལན་གྱི་ཚུལ་དུ་ཧུ་ཐི་སི་གི་ད་དམག་གི་དམག་སྒར་ལ་དངོས་སུ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས། ད་དེའི་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ནང་ཁུལ་རང་ལ་ ད་དམིགས་བསལ་གྱི་དམག་འཁྲུག་གསར་པ་ཅིག་འགོ་བཙུགས་ནས། ད་དེའི་གི་ཆི་ཟེར་དགོས་རེད་གོ་ཅིག་ཕ་ནི་གི་གནད་དོན་དེ་ད་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་གི་གནས་སྟངས་གསར་ཤོས་ཅིག་འདི་ཐོན་གི་ཡོད་པ་ཟེར་གི་རེད་བ། ད་ར་སྤྲོད་དངོས་འདྲ་དེ། དེ་ཡང་གཙོ་བོ་དེ་ཨི་རན་དང་ཨ་མི་རི་ཀ་དེ་ཚོ་དམག་འཁྲུག་གི་ད་ཆི་ཟེར་དགོས་རེད་ཤུགས་རྐྱེན་འོག་ནས་བྱུང་ཡོང་པའི་གི་གཙོ་བོ་ཅིག་ཆགས་བསྡད་པ་ཟེར་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ཡང་ལོག་ཡོང་རྒྱུ་དང་། གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།